ཁམས་བཟང་། 2021ལོའི་ཟླ་བ་དང་པོའི་ཚེས་པ་3གྱི་ཉིན་བོད་མིའི་འོས་འཕེན་པ་ཚོས་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་མིར་བཞེངས་མཁན་རྣམས་ལ་སྔོན་འགྲོའི་འོས་ཤོག་འཕེན་རྒྱུ་ཡིན་པ་རེད། འདི་ལོ་སྤྱི་འཐུས་ཀྱི་འོས་མིར་བཞེངས་མཁན་མི་སྣ་མང་པོ་བྱུང་འདུག་དེར་བརྟེན་ང་ཚོའི་རླུང་འཕྲིན་ཁང་གི་ངོས་ནས་ང་ལ་སྤྱི་འཐུས་ཀྱི་འོས་འཕེན་རོགས་ཞེས་པའི་ལེ་ཚན་འདིའི་ནང་སྤྱི་འཐུས་འོས་མི་སོ་སོ་ནས་བཏང་པའི་བརྙན་པར་ཕྱོགས་སྒྲིག་ཞུས་པ་དེ་གཤམ་ལ་གཟིགས་རོགས་གནང་། ཚང་མ་ལོ་བཀྲ་ཤིས་བདེ་ལེགས་ཞུ། ངའི་མིང་ལ་གཉན་ཐར་ཟེར་གི་ཡོད། ཨ་ནི་ཕ་ཡུལ་མདོ་སྨད་ལ་ཆེན་ནས་ཡིན། ང་མཚོན་པ་ཡིན་ན་བོད་ཕྱི་ནང་གཉིས་ཀ་ནས་སློབ་སྦྱོང་བྱེད་མྱོང་ཡོད་པ་དང་། ལྷག་པར་དུ་བཙན་བྱོལ་སྤྱི་ཚོགས་ཁྲོད་ནས་གི་ཆེད་གཉེར་གི་བོད་ཡིག་སློབ་སྦྱོང་བྱེད་མྱོང་ཡོད་པ་དང་། ད་ག་ནང་བཞིན་དམིགས་བསལ་གི་ནང་ཆོས་དང་རྒྱ་བོད་ཡིག་སྒྱུར་གི་སྐོར་ལ་ལོ་6ག་སློབ་སྦྱོང་བྱེད་མྱོང་ཡོད། དེའི་རྗེས་ནས་རྒྱ་གར་གི་ཧིན་དིའི་གཙུག་ལག་སློབ་གྲྭ་ཆེན་མོའི་ནང་ལོགས་ནས་གཙུག་ལག་རབ་འབྱམས་པ་དང་འབུམ་རམས་པ་གི་སློབ་སྦྱོང་དེ་བྱས། ཨ་ནི་ད་ལྟ་རྒྱ་གར་ལྷོ་ཕྱོགས་ཀྱི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་ནང་ལོགས་ལ་གཙུག་ལག་རབ་འབྱམས་པའི་ལོ་རྒྱུས་ཀྱི་དགེ་རྒན་བྱེད་ཀྱི་ཡོད། ཨ་ནི་ད་ཐེངས་ང་སྐབས་17པའི་བོད་མི་མང་གི་སྤྱི་འཐུས་ཀྱི་འོས་མི་ལངས་དགོས་པའི་རྒྱུ་མཚན་དེ་ཞུ་བ་ཡིན་ན། ད་ང་ཚོའི་གྲོས་ཚོགས་ར་བ་ལྟ་བུ་ཟིག་མཚོན་པ་ཡིན་ན། དུས་སུ་མ་འདྲ་བ་ཅིག་ལ་ཆབ་སྲིད་ཀྱི་ཁ་གཏད་ཚོགས་པ་མེད་པའི་གྲོས་ཚོགས་ཀྱི་ར་བ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་འདི་འཛིན་སྐྱོང་གི་ཉིན་རེའི་བྱེད་སྒོ་དང་ཅིག་ལག་ལེན་གྱི་རིམ་པ་དེ་ལ་སྟངས་འཛིན་བྱེད་ཡ་ཙམ་མ་ཡིན་པ་བྱས་ནས། ཨ་ནི་བོད་ཀྱི་རྩ་དོན་དང་བོད་ཀྱི་འཐབ་རྩོད་ལ་དེ་ལ་ངོས་འཛིན་བྱེད་ཡ་དང་ཁ་ཕྱོགས་གཏོང་ཡ་དང་ཐག་གཅོད་བྱེད་ཡ་ལ་ཐད་ཀར་ནུས་པ་ཐོན་གྱི་ཡོད་པ་དང་། ཡང་སྲིད་ཕྱོགས་ཀྱི་བྱ་གཞག་ཁོ་ན་ཙམ་མ་ཡིན་པར། ད་ཅིག་ཆོས་དང་རིག་གཞུང་། ལྷག་པར་དུ་འདི་ཤེས་རིག་དང་སློབ་གསོ་གི་བྱ་གཞག་གི་ཐོག་ལ་ཡང་སྦྱང་བཤད་དང་ངོས་འཛིན་དང་དབྱེ་ཞིབ་དང་ཐག་གཅོད་ལ་སོགས་པ་བྱེད་ཡ་ལ་ནུས་པ་ཐད་ཀར་ཐོན་གྱི་འདུག་མཁན་གྱི་ད་སྤྱི་ཚོགས་ཀྱི་གྲོས་ཚོགས་ཀྱི་ར་བ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ད་སོ་སོའི་འདས་པའི་ཉམས་མྱོང་ལ་བརྟེན་ནས། ཨ་ནི་སྡིངས་ཆ་འདིའི་སྒང་ལ་ཡང་ན་གོ་སྐབས་འདིའི་སྒང་ནས་ཅིག་ནུས་པ་འདོན་ཡག་གི་འདུན་པ་ཡོད་པ་དང་འདོད་པ་ཡོད་པ་དང་གདེང་ཚོད་ཡོད་པའི་སྒང་ནས། ཨ་ནི་སྐབས་འདིའི་མདོ་སྨད་སྤྱི་འཐུས་ཀྱི་འོས་ཁོངས་ནས་འོས་མི་ལངས་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་ང་རང་ཡིན་ན་ད་ལོའི་བོད་གཞུང་མདོ་སྨད་ཆོལ་ཁའི་སྤྱི་འཐུས་ལ་ཡར་ལངས་མཁན་གྱི་འོས་མི་ཅིག་ཡིན། ངའི་མིང་ལ་ཆོས་གྲགས་རྒྱ་མཚོ་ཟེར་གྱི་ཡོད། ཕ་ཡུལ་མཚོ་སྔོན་གཅན་ཚ་ནས་ཡིན། ད་ལྟའི་བསྡད་ས་དེ་རྡ་རམ་ས་ལ་བྱས། ད་ལྟའི་ལས་གནས་དེ་དང་པོ་རྒྱལ་སྤྱིའི་དབུ་མའི་ལམ་གྱི་ཚོགས་གཞོན་དང་། གཉིས་པ་སྐབས་10པའི་རྡ་རམ་ས་ལའི་ས་གནས་འཐུས་མི་གི་ལས་ཀ་གཅིག་ལྕོགས་བྱེད་མཁན་ཅིག་ཡིན། ད་ད་ལོ་ང་སྤྱི་འཐུས་ལ་ལངས་མཁན་གྱི་རྒྱུ་མཚན་དང་པོ་དེ། གུས་པ་ང་རང་ཡིན་ན། ཨ་ནི་བོད་ཕྱི་ནང་གཉིས་ནས་ད་ད་ལྟ་བར་དུ་ལོ་21ཙམ་ལ་ཡ་ཚད་ལྡན་གྱི་སློབ་གྲྭ་ཆེ་འབྲིང་ཆུང་གསུམ་འགྲིམས་མྱོང་མཁན་གྱི་གང་ཟག་ཅིག་ཆགས་ཀྱི་ཡོད་དུས། བོད་ཕྱི་ནང་གཉིས་ཀྱི་བོད་མི་དེ་གའི་ཨ་ནི་ལྷག་པར་དུ་གཞོན་སྐྱེས་དེ་གའི་གི་བསམ་བློ་གཏོང་སྟངས་དང་མི་ཚེ་སྐྱེལ་སྟངས། ལྟ་བ་འཁྱེར་སྟངས་སོགས་ལ་ཐད་ཀར་རྒྱུས་མངའ་ཡོད་པ་དེ་ང་རང་གི་ཡ་ནི་ཆ་རྐྱེན་དང་པོ་དེ་བཞག་བཞག་ཡོད། ཨ་ནི་གཉིས་པ་དེ་ཡིན་ན། བོད་རྒྱ་ཆེའི་མི་མང་གི་མང་མོས་ཀྱི་མངོན་འདོད་ཟེར་ན་འདྲ། ད་ལྟའི་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་བཞེངས་ཕྱོགས་གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་འདི་ལ་ཡིད་ཆེས་ཡོད་མཁན་གྱི་གང་ཟག་ཅིག་ཡིན་པ་མ་ཟད། ད་ད་ལྟ་བར་དུ་མི་ལོ་3ལྷག་གི་རིང་ལ་ཨ་ནི་དབུ་མའི་ལམ་རིང་གི་སྒང་ལ་ཡང་ཞབས་ཕྱི་ཞུས་དང་ད་ལྟ་ཡིན་ན་ཞུ་བཞིན་པའི་གང་ཟག་ཅིག་ཆགས་ཀྱི་ཡོད་དུས་འདི་གཉིས་པ་དེ་ཡིན། ཨ་ནི་གསུམ་པ་དེ་ཡིན་ན་ཨ་ནི་སྐད་ཡིག་གི་ཆ་རྐྱེན། ད་བོད་རང་གི་བོད་སྐད་ཀྱི་སྒང་ལ་ཨ་ནི་རྒྱལ་སྤྱིའི་དབྱིན་སྐད་དང་། དེའི་ཐོག་ལ་རྒྱ་ནག་གི་རྒྱ་སྐད་གསུམ་ཆ་དེ་རང་རྐྱ་འཕེར་མཁན་གྱི་གང་ཟག་ཅིག་ཆགས་ཀྱི་ཡོད་དུས། མ་འོངས་པ་ན་གྲོས་ཚོགས་ར་བ་ནང་ལོགས་གཅིག་པུ་མ་ཡིན་པ་ཕྱི་ལོགས་ནས་ས་གང་ནས་མི་སུ་ལ་ཐུག་པ་ཡིན་པ་ཡིན་ན་ཡང་བཤད་དགོས་ཡ་གི་གནད་དོན་དེ་བཤད་ཐུབ་ཡ་གི་ཆ་རྐྱེན་ཚང་ཡོད་པ་དེ་གསུམ་པ་དེ་བཞག་བཞག་ཡོད། ད་བཞི་བ་དེ་ཡིན་ན་སློབ་སྦྱོང་གི་རྒྱབ་ལྗོངས། ད་ཡག་པོ་ཡོད་མེད་ལོགས་ཀ་རེད། ཡིན་ན་ཡང་ཅིག་ལྡི་ལི་གི་མཐོ་སློབ་རམ་ཇཱས་ཡུ་ནི་ཝར་སི་ཊི་ནང་ལོགས་ནས་ཆབ་སྲིད་རིག་པའི་སྒང་ལ་བསླབ་པ་མཐར་སོན་བྱེད་མཁན་གྱི་གང་ཟག་ཅིག་ཆགས་ཀྱི་ཡོད་དུས། ད་ད་ལྟ་ཡར་ལངས་ཀྱི་ཡིན་ཟེར་ཡ་དེ་ཡང་ཐད་ཀར་ཆབ་སྲིད་དང་འབྲེལ་བ་ཡོད་དུས་ཙམ་པ། ད་གུས་པའི་ཆ་རྐྱེན་འདི་གའི་དེ་ཨ་ནི་ཅིག་མཉམ་དུ་སྤུངས་པ་ཡིན་པ་ཡིན་ན། མ་འོངས་པ་ན་མདོ་སྨད་རྒྱ་ཆེའི་མི་མང་གིས་གུས་པ་ལ་ཡ་ད་གོ་སྐབས་ཅིག་གནང་བ་ཡིན་པ་ཡིན་ན། འདི་བྱེད་ས་རེད། འཇོན་ས་རེད་དགོངས་མཁན་གྱི་ཨ་ནི་རྣམ་པ་ཚོ་ལ་ཡ་ཨ་ནི་གལ་སྲིད་གུས་པ་ང་རང་སྤྱི་འཐུས་ལ་ཐོབ་པ་རེ་བྱུང་ན། རྣམ་པ་ཚོ་གི་རེ་བ་དང་ཡིད་ཆེས་སྟོང་ཟད་ལ་མི་གཏོང་ཡ་གི་གདེང་ཚོད་དང་ཨ་ནི་དམ་བཅའ་བྱས་ནས་ཨ་ནི་རྣམ་པ་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་དམ་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་གུས་བརྩི་དང་། ད་རིང་VOAབརྒྱུད་ནས་གསན་མཁན་རྣམ་པ་བོད་རིགས་སྤུན་ཟླ་ཚང་མ་ལོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡས་ཡིན། 2021གི་སྤྱི་འཐུས་འོས་མི་གུས་པ་བློ་བཟང་བསྟན་འཛིན་ས་གནས་མེ་ཌི་སན་ནས་འདུག་སེ་ལངས་དགོས་པའི་རྒྱུ་མཚན་དེ་ག་རེ་ཡིན་ཟེར་ན། ད་རིང་གི་ནི་ད་དུས་ཚོད་དེ་རྩ་དོན་ཐོག་ལ་འཐབ་རྩོད་བྱེད་ལ་དུས་ཚོད་དེ་ཉག་ཕྲ་པོ་ཞེ་པོ་ཅིག་ཆགས་བསྡད་འདུག་ སྐྱབས་མགོན་རིན་པོ་ཆེ་དགུང་ལོ་85་དགུང་ལོ་ལ་ཡ་འདུག་སེ་ཕེབས་ཀྱི་ཡོད་རེད། དེ་ཡིན་ཙང་མི་མང་ཚང་མ་ཁུར་ལེན་ནས་ནི་འཐབ་རྩོད་བྱས་དང་འཐབ་རྩོད་བྱས་ལ་ཡ་ཨ་ནི་ག་རེ་ཟེར་རེད། ལས་དོན་གསར་བ་མང་པོ་ཅིག་དེ་འདུག་བྱས་ནས་སྒྲིག་ཡས་འདུག་ཞུ་ཡས་ཡིན། ཡིན་ནའང་སོ་སོ་ལངས་དགོས་པའི་རྒྱུ་མཚན་གཙོ་བོ་གསུམ་དེ་ག་རེ་ཡིན་ཞུས་པ་ཡིན་ན། དང་པོ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་མང་ལ་དུས་ཚོད་དང་མཐུན་པའི་དམངས་གཙོ་དེ་མར་གསོལ་རས་གནང་ཡོད་རེད། དེ་ལ་ང་ཚོ་མི་མང་ཚང་མས་ཀྱི་དམངས་གཙོ་དེ་ཡག་པོ་ཡོང་ཡ་ལ་འཛུལ་ཞུགས་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་མཐོང་གི་འདུག་དེ་ལ་ཡ་ཡིན། གཉིས་པ་དེ་ལ་ཡ་སོ་སོ་གི་དེ་རྒྱལ་ཁབ་རང་བཙན་ཡོད་པ་དང་རང་བཙན་མེད་པ། དམིགས་བསལ་གྱི་རྒྱ་ནག་དམར་པོས་ཀྱི་ང་ཚོའི་གི་བོད་པའི་གི་དམངས་གཙོ་འོས་བསྡུ་བྱས་པ་ལ་ཡ་འདུག་བྱས་ནས་དོ་སྣང་བྱས་ནས་བསྡད་ཡོད་རེད། དེ་ལ་ལན་འདེབས་བྱས་ཅིག་ཡིན་ཞུ་ཡས་ཡིན། དེ་ནས་ང་ཚོ་གཞོན་སྐྱེས་མང་པོ་ཅིག་ཤེས་ཡོན་དེང་སང་གི་ཤེས་ཡོན་དང་དེ་འདྲ་ཡོད་པ་སོང་ཙང་བོད་པའི་གི་ཐོག་ལ་ཡ་དོ་སྣང་ཆེན་པོ་སླེབས་ཀྱི་ཡོད་དང་དེ་འདྲས་ཀྱི་ཐོག་ལ་ཡ་སེམས་ཤུགས་འཕར་གྱི་རེད་བསམ་ནས་མ་འོངས་པ་ལ་ཡ་དེ་བྱས་ནས་ལངས་ཡས་ཀྱི་འདོད་པ་བྱུང་སོང་། དེ་ནས་མཐའ་མ་དེ་ལ་ཡ་སོ་སོ་གི་ཅིག་སྤྱི་པའི་དང་སྒེར་གྱི་ལས་ཀ་ག་འདྲས་རབ་ཅིག་བྱེད་དགོས་ཡོད་ན་ལུས་ངག་ཡིད་གསུམ་ལ་ཐང་པོ་དགོས་ཡས་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ད་ལྟའི་གི་གནས་སྐབས་དེ་ལ་ཡ་སོ་སོ་གི་ལུས་ངག་ཡིད་གསུམ་སྤྱི་པའི་ཞབས་ཕྱི་ཞུ་ཡས་ལ་ཐང་ཐག་ཆོད་ཅིག་ཡོད་ཞུ་ཡས་ཡིན། དེ་ཡིན་དུས་ཙམ་པ་ངས་ཀྱི་བོད་སྒྲ་ལ་ཡ་ཆ་བཞག་པ་ཡིན་ན་བོད་སྒྲ་དང་པོ་དེ་དྲང་བདེན་ཡིན། སྤྱི་སྒེར་གྱི་ལས་ཀ་ག་འདྲས་ཅིག་བྱེད་པ་ཡིན་ན་མི་དྲང་པོ་ཅིག་བྱེད་དགོས་དེ་གལ་ཆེན་པོ་རེད། གལ་སྲིད་ང་དེ་མི་དྲང་པོ་ཅིག་བྱེད་དགོས་དེ་གལ་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་གཉིས་པ་དེ་མཐུན་སྒྲིལ་ནུས་སྟོབས། མཐུན་སྒྲིལ་བྱས་པ་ཡིན་ན་ལས་ནང་གི་མཐུན་སྒྲིལ་དེ་ཡག་པོ་བྱུང་པ་ཡིན་ན་ཕྱི་གི་ལས་ཀ་ག་འདྲས་ཡིན་ན་དོན་སོན་པ་ཅིག་དང་དེ་འདྲས་ཅིག་ཡོང་པའི་ཐག་ཆོད་ཅིག་རེད། དེ་ནས་གསུམ་པ་དེ་ལ་ལྷག་བསམ། ལས་ཀ་ག་འདྲས་ཅིག་བྱས་པ་ཡིན་ན་མི་ཕར་ཕྱོགས་དེ་ལ་གནོད་སྐྱོན་ག་རེ་ཡོང་ས་རེད་དེའི་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན་དོན་དག་འགྲུབ་ཡས་གེགས་ལ་ཡ་ཡག་པོ་ཆགས་ཀྱི་རེད་བསམ་གྱི་འདུག་མཐའ་མ་དེ་ལ་ཡ་སྤྱི་ཟླ་དང་པོའི་གི་ཏ་རིག་3་ལ་འོས་ཤོག་བླུགས་པའི་སྒང་ལ་མི་མང་རྣམ་པ་ཚོས་ཀྱི་ཨ་རི་ནང་བྱང་ཨ་རི་ནང་ལ་ཡོད་པའི་མི་མང་རྣམ་པ་ཚོས་ང་ལ་ཡ་འོས་ཤོག་བླུགས་པ་ཡིན་ན་ངས་འོས་ཤོག་དེ་ཁྱོན་ནས་རང་འཕྲོ་བརླག་བཏང་མ་ཡོང་། ཚང་མ་ལ་གསན་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། གུས་བྲག་གཡབ་བློ་བཟང་2021་གི་བྱང་ཨ་རི་གི་སྤྱི་འཐུས་འོས་མི་གསལ་བསྒྲགས་ཞུ་གི་ཡོད། ང་སྐྱེས་ས་དེ་བོད་ལ་1976་ལོ་སྐྱེས་ནས། 1989་ལོ་ལ་རྒྱ་གར་ལ་སླེབས་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞལ་མཇལ་གསུང་ཐོས་རག་པ་དང་བོད་མིའི་སྒྲིག་འཛུགས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་སུ་ཡོད་པའི་དཔལ་ལྡན་འབྲས་སྤུངས་མཁས་མང་བློ་གསལ་བྱེ་བའི་གླིང་གྲྭ་ཚང་ལ་གཞུང་ཆེན་ཁག་ལ་བསླབ་པ་སློབ་སྦྱོང་བྱེད་ཡ་གོ་སྐབས་རག་སོང་། བཞུགས་སྒར་རྡ་རམ་ས་ལར་རིགས་ལམ་སློབ་སྦྱོང་བྱེད་ཡ་གོ་སྐབས་རག་སོང་། 2004་ལོ་ལ་ཨ་རི་ནིའུ་ཡོག་ལ་སླེབས་ནས་ལས་ཀ་དང་མཉམ་དུ་ལ་དབྱིན་ཇིའི་སློབ་གྲྭ་ཡང་ཕྱིན་པ་ཡིན། བོད་སྤྱི་པའི་གི་རྩ་དོན་ཆེད་དུ་ལོ་བདུན་དང་ཕྱེད་ཀ་རིང་ག་ཞབས་ཞུ་ཡ་གོ་སྐབས་རག་སོང་། ས་གནས་ཆུ་སྒང་གི་དྲུང་ཆེ་དང་། ས་གནས་ཆུ་སྒང་གི་ཚོགས་གཙོ། བོད་གཞོན་ནུ་ལྷན་ཚོགས་ཀྱི་དྲུང་ཆེ་དང་བོད་རིགས་སྤྱི་མཐུན་ཚོགས་པའི་གི་དྲུང་ཆེ། བྲག་གཡབ་སྐྱིད་སྡུག་གི་ཚོགས་གཙོ་བྱེད་ཡ་གོ་སྐབས་རག་སོང་། དེ་རིང་ང་བྱང་ཨ་རི་གི་སྤྱི་འཐུས་འོས་ལངས་ཡ་དེ་བཙན་བྱོལ་བོད་མིའི་བཅའ་ཁྲིམས་ལེའུ་5་པའི་གི་དོན་ཚན་38་པའི་ནང་གསེས་ལ་ཡ་བོད་མི་མང་སྤྱི་འཐུས་ཀྱི་འོས་ཆོས་ཚང་མ་ཚང་བའི་ཐོག་ནས་ང་བྱང་ཨ་རི་གི་སྤྱི་འཐུས་འོས་ལངས་ཀྱི་ཡོད། བྱང་ཨ་རི་གི་སྤྱི་འཐུས་འོས་ལངས་དགོས་པའི་གི་དགོས་པ་དང་རྒྱུ་མཚན་མང་པོ་ཡོད་པ་ནང་ནས་དོན་ཚན་གསུམ་ཞུ་གི་ཡིན། དོན་ཚན་དང་པོ་དེ། བོད་ཀྱི་སྐད་ཡིག་ཡར་རྒྱས་གོང་འཕེལ་གཏོང་ཐབས་དང་། དོན་ཚན་གཉིས་པ་དེ་བོད་ཀྱི་རྩ་དོན་ཆེད་དུ་ཨ་རིའི་སྲིད་གཞུང་ལ་ཞུ་གཏུག་ལས་འགུལ་སྣ་མང་སྤེལ་རྒྱུ། དོན་ཚན་གསུམ་པ་དེ་བྱང་ཨ་རིའི་བོད་རིགས་མི་མང་ཡོངས་ལ་ལྷག་བསམ་རྣམ་དག་གི་ཞབས་ཕྱི་ཞུ་རྒྱུ་ཟེར་ཡ་གི་དོན་ཚན་གསུམ་ཡིན། དོན་ཚན་དང་པོ་དེ་བོད་ཀྱི་སྐད་ཡིག་ཡར་རྒྱས་གོང་འཕེལ་གཏོང་ཡ་དེ་བྱང་ཨ་རིའི་ནང་ལ་བོད་རིགས་སྤྱི་མཐུན་ཚོགས་པ་ཁག་24་ནང་ལོགས་ལ་གཟའ་མཇུག་སློབ་གྲྭ་ཡོད་པ་ནང་ལོགས་ལ་བོད་ཀྱི་སྐད་དང་ཡི་གེ་ཡར་རྒྱས་གོང་འཕེལ་གཏོང་ཡ་དང་། དོན་ཚན་གཉིས་པ་དེའི་ནང་ལོགས་ལ་ཡ། བོད་ཀྱི་རྩ་དོན་ཆེད་དུ་ལས་འགུལ་སྤེལ་ཡ་དེ་ཨ་མི་རི་ཀ་གཞུང་དང་རྒྱལ་སྤྱིའི་གི་སྡིངས་ཆ་ཁེ་ན་ཌ་གཞུང་ལ་ཡ་ཨ་ནི་ཞུ་གཏུག་ལས་འགུལ་སྣ་མང་སྤེལ་ཡ་བྱས། དོན་ཚན་གསུམ་པ་དེ་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་ཁག་ཚང་མ་ལོ་རེ་རེ་ལ་ཡ་བོད་མི་མང་སྤྱི་འཐུས་ཀྱི་ངོས་ནས་ཡ་ཚོགས་ཆེན་རེ་རེ་ཚོགས་ཐུབ་པའི་ཐོག་ནས་ས་གནས་ལ་ཡ་ཨ་ནི་ཆོས་ཆབ་སྲིད་དཔལ་འབྱོར་ཡར་རྒྱས་གཏོང་ཡ་དང་དེ་འདྲའི་ཐོག་ལས་འགུལ་སྣ་མང་སྤེལ་རྒྱུ་ཟེར་ཡ་གི་དོན་ཚན་གསུམ་ཡིན། མཐའ་དོན་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་དུ་གནས་པ་དང་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་གྲངས་མེད་ཞུ་གི་ཡོད། VOA ཨ་རིའི་རླུང་འཕྲིན་དང་བརྙན་འཕྲིན་གསན་གཟིགས་གནང་མཁན་བོད་རིགས་རྒྱ་ཆེ་མང་ཚོགས་ལ་ཡ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ངའི་མིང་ལ་ཡ་མི་འགྱུར་རྡོ་རྗེ། སྐྱེས་ཡུལ་མཐོ་འབྲིང་མངའ་རིས། ད་ལྟའི་ལས་འགན་ལས་གནས་དབུས་གཙང་སྤྱི་འཐུས་ལས་ཐོག་པ། ད་ལྟའི་སྡོད་གནས་དེ་ཧུན་སུར་རབ་རྒྱས་གླིང་བོད་མིའི་གཞིས་ཆགས། དབུས་སྤྱི་ཁྱབ་འོས་བསྡུ་ལས་ཁང་ནས་གསལ་བསྒྲགས་གནང་བྱས་པའི་གཞུག་ལ་ཡ། ཨ་ནི་སྤྱི་ཚོགས་དྲ་རྒྱ་ཁག་མང་པོ་ཞིག་ནང་ལ་ཡ། ཨ་ནི་དབུས་གཙང་སྤྱི་འཐུས་ཀྱི་འོས་མི་འདི་ཡིན་ཟེར་བྱས་ནས་མི་སྒེར་སོ་སོ་གིས་རེ་བ་བྱས་བྱས་ནས་ཐོ་གཞུང་མང་པོ་ཞིག་བཏང་གནང་སོང་། ཐོ་གཞུང་དེའི་ནང་ལ་ཡ་ཨ་ནི་གཅིག་རྒྱལ་གཅེས་ལྷག་བསམ་གྱིས་ཕྱུག་པའི་གི་ངའི་ཕྱག་སྦྲེལ་སྤྱི་འཐུས་མང་པོ་ཞིག་ནང་ལ་ཡ། ཨ་ནི་ག་དུས་ཡིན་པ་ནས་ངའི་མིང་དེ་འདི་ནང་ལ་མཉམ་དུ་ཅིག་སླེབས་བསྡད་ཀྱི་འདུག་དེ་ཡིན་དུས་ཙང་ནས་ཡ། ང་རའི་གི་བསམ་པ་ལ་ཡ་ཨ་ནི་གཅིག་དབུས་གཙང་མང་ཚོགས་ཐོག་ནས་ང་ལ་ཡིད་ཆེས་ཅིག་དང་། ཐུགས་རེ་ཅིག་གནང་གི་ཡོད་པ་ཞིག་ལ་ཡ་ངོས་འཛིན་གྱིས་ཨ་ནི་སྐབས་17་པའི་སྤྱི་འཐུས་ནང་ལ་ལངས་ཡག་གི་འདི་ཆགས་སོང་། ད་སྤྱི་འཐུས་ ལངས་ཀྱི་གཞུག་ལ་ཡ་སྤྱི་འཐུས་ནང་ལ་ཡ་ཨ་ནི་ཁྱེད་རང་གི་ལས་འཆར་ག་རེ་ཡོད། ལངས་ཕྱོགས་ག་འདྲས་ཡིན། དེས་མཚོན་པའི་མང་པོ་ཅིག་བཀའ་འདྲི་གནང་གི་ཡོད་རེད། ཡིན་དེ་ཡིན། ཡིན་ན་ཡང་སྐར་མ་2་ཀྱི་ནང་ལ་བཤད་ཐུབ་ཡ་ཡོད་མ་རེད། དེ་ཡིན་དུས་ཙང་ནས་ངས་དེ་དོན་དག་སྙིང་བསྡུས་གཉིས་ཀྱི་ཐོག་ཞུ་གི་ཡིན། ང་རའི་ལོ་37་རིང་ལ་ཡ་ཨ་ནི་ཅིག་མི་ཚེ་དྭངས་མ་དེ་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་ཡ་སྲི་ཞུ་བའི་ཞབས་ཕྱི་ཞུས་ཅན་དུ་ཞབས་ཕྱི་ཞུས་པ་ཡིན། སྲི་ཞུ་བའི་དེའི་གི་བརྒྱུད་རིམ་དེའི་ནང་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དོན་གཅོད་ཀྱི་མཚན་གནས་འཁྱེར་བྱས་ནས་ཨ་ཧྥེ་རི་ཀ་རེད། ཨ་ཧྥེ་རི་ཀ་གླིང་ཕྲན་རེད། ཡུ་རོབ་གླིང་ཕྲན་རེད། ད་ག་ནང་བཞིན་གྱི་ནིའུ་ལྡི་རྒྱལ་ས་ལྡི་ལི་མཚོན་པའི་གི་ཨ་ནི་གླིང་ཕྲན་གསུམ་ནང་ལ་ཡ་ཞབས་ཕྱི་ཞུ་ཡ་དང་། ཨ་ནི་དེ་དང་ཆབས་ཅིག་བྱས་བྱས་ནས་ཨ་ནི་མཁས་དབང་ཟམ་གདོང་རིན་པོ་ཆེ་གི་བཀའ་ཤག་ནང་ལ་ཡ་བཀའ་དྲུང་གི་འགན་འཁྱེར་བྱས་ནས་བློ་མཐུན་གྱི་ཞབས་ཕྱི་དུ་ཞུ་ཡག་གི་གོ་སྐབས་བྱུང་། དེ་གས་དེ་གཞི་ལ་བཞག་པའི་ཐོག་ནས་ཨ་ནི་ངའི་སྤྱི་འཐུས་ཀྱི་ནང་ལ་བསྡད་བྱས་ནས་ཨ་ནི་འཛིན་སྐྱོང་བཀའ་ཤག་ལ་ཡ་ཨ་ནི་ཅིག་གནད་དོན་དེ་གཉིས་ཀའི་ཐོག་ལ་ཡ་ཨ་ནི་ཕ་གི་ཅིག་དགེ་སྐྱོན་ཡོ་བསྲང་བྱེད་ཡག་ཐོག་ལ་ཡ་ངས་བྱེད་ཐུབ་ཀྱི་རེད་བསམ་བསམ་ཅིག་གི་རྒྱུ་མཚན་དང་བྱེད་དགོས་བསམ་པའི་གི་ཀུན་སློང་འཁྱེར་བྱས་འདུག་ཡོང་བ་ཡིན། ད་དེ་ནས་གལ་ཆེ་ཤོས་དེ་ལ་ཡ་ཨ་ནི་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དགུང་ལོ་16་ནས་ཨ་ནི་2011་བར་དུ་ལ་ཡ་ཨ་ནི་ཅིག་བོད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཀྱི་བླ་ན་མེད་པའི་གི་དབུ་ཁྲིད་གནང་བྱས་འདུག་བཞུགས་པ་རེད། དེའི་ནང་ལ་ཡ་ཅིག་རྒྱལ་བ་རིན་པོ་ཆེ་ད་ཅིག་འཛམ་བུ་གླིང་གི་སྡིངས་ཆ་ག་པར་ཅིག་ཕེབས་པ་ཡིན་ནའི་དཔེར་ན་ཅིག་ད་ཨ་རི་གི་ཕོ་བྲང་དཀར་པོ་རེད། དབྱིན་ཇིའི་10 Downing Street རེད། རྒྱ་གར་གྱི་South Block རེད། ག་པར་ཅིག་ལ་ཡ་ཆེས་མཐོའི་མི་སྣ་སྲིད་འཛིན་སྲིད་བློན་སུ་ཅིག་མཇལ་འཕྲད་གནང་པ་ཡིན་ནའི་བོད་བསྟན་པ་ཆབ་སྲིད་དང་བོད་པའི་གི་བདེན་མཐའ་གསལ་ཐབས་ཁོ་ན་ཉིད་ཀྱི་ཐོག་ལ་ཡ་ཕྱག་ལས་འདུག་སེ་གནང་བྱས་པའི་མཛད་པ་དེ་བཀའ་དྲིན་དྲན་པའི་ཐོག་ལ་ཡ་འབྱུང་འགྱུར་ཡིན་ན་ཡང་རྒྱལ་བ་སྐུ་ཕྲེང་14་པ་ཆེན་པོའི་གི་བཀའ་སློབ་ལམ་སྟོན་གཞིར་བཟུང་ཨ་ནི་རྒྱ་ཆེ་མང་ཚོགས་ཀྱི་ཐུགས་འདུན་ལྟར་ཞབས་ཕྱི་ཞུ་ཐུབ་ཡ་ཐོག་ལ་ཡ་ངས་དམ་བཅའ་དང་ཁས་ལེན་ཞུ་གི་ཡོད། ཚང་མར་ཐུགས་རྗེ་གནང་། ཨ་རིའི་རླུང་འཕྲིན་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་མཛའ་ཞིང་བརྩེ་བའི་འཚམས་འདྲི་ཞུ་རྒྱུ་ཡིན། ངའི་མིང་ལ་ཟླ་བ་ཚེ་རིང་ཟེར་གྱི་ཡོད། ད་ལྟའི་གི་བསྡད་ས་འདི་བཞུགས་སྒར་རྡ་རམ་ས་ལ་དང་། ད་ལྟའི་ལས་ཀ་འདི་དབུས་གཙང་ཆོལ་ཁའི་དབུས་སྤྱི་ཁྱབ་ཀྱི་རྒྱུན་ལས་གཅིག་དང་། རྡ་རམ་ས་ལ་ས་གནས་གྲོས་ཚོགས་ཀྱི་ཚོགས་གཙོའི་འགན་འཁྱེར་ནས་ལས་ཀ་བྱེད་མུས་ཡིན། འདི་དང་ད་ངའི་ཕ་ཡུལ་དེ་འདུག་སེ་གཙང་ལྷ་རྩེ་ཆགས་ཀྱི་ཡོད་ཞུ་ཡ་ཡིན། ད་དེ་རིང་ང་རང་སྤྱི་འཐུས་ལ་ལངས་དགོས་ཡ་གི་དགོས་པ་རྒྱུ་མཚན་མདོར་བསྡུས་ཅིག་ཞུས་པ་ཡིན་ན། ང་རང་ད་བོད་ནང་ལ་སྐྱེས་པ་ཅིག་དང་བོད་ནང་ལ་ཡང་ལོ་བཅུ་གྲངས་ཅིག་སློབ་གྲྭ་ལ་འགྲོ་མྱོང་ཡོད་པ་དེ་འདྲ་ཅིག་ཡིན། ཕྱིས་སུ་ད་རྒྱ་གར་ལ་སླེབས་པ་ཅིག་ཡིན། ད་རྒྱ་གར་ལ་སླེབས་ནས་འདུག་བྱས་ནས་ད་མི་ལོ་24་འདུག་སེ་འགྲོ་གི་འདུག་ད་ང་ཚོ་བོད་རིགས་ཀྱི་གནས་སྟངས་དེ་གཞིས་བྱེས་གཉིས་སུ་འདུག་སེ་བྱས་ནས་ཁ་གྱེས་བསྡད་ཡོད་རེད། གཞིས་ལུས་རྒྱ་ཆེའི་མི་མང་གི་རེ་བ་བཅོལ་ས་དེ་ང་ཚོ་རང་དབང་ལུང་པའི་ནང་ལ་ཡོད་པའི་མི་དེ་གས་དེ་འདུག་སེ་ཆགས་ཀྱི་ཡོད་རེད། གཞིས་ལུས་རྒྱ་ཆེའི་བོད་མི་དེ་གས་དེ་ལ་འགྲོ་འདུག་སྤྱོད་གསུམ་ལ་སོགས་པ་ད་གང་ལྟར་རང་དབང་ཡོད་མ་རེད། ཡིན་པ་ཡིན་ན་ཡང་ཁོང་རང་ཚོས་ཀྱི་ང་ཚོའི་གི་མི་རིགས་ལ་བཅངས་པའི་ལ་ཞེན་དེ་ད་རི་བོ་ལྟ་བུ་རེད། འདི་དང་ཁོང་རྣམ་པ་ཚོས་ཀྱི་དེ་སེམས་ཤུགས་དེ་འཕར་བཞིན་པའི་དེ་འདྲའི་གི་དུས་ཚོད་ཧ་ཅང་གི་རྩ་ཆེ་བའི་དུས་ཚོད་ཅིག་དང་། ང་རང་ཚོ་རང་དབང་ལུང་པའི་ནང་ལ་ཡོད་པ་དེ་གས་དེ་ཡང་ད་ཅིག་གི་མི་ཐོག་བརྗེ་པོ་ཐེབས་ནས་ད་ཅིག་མི་ཐོག་བརྗེ་པོ་བརྒྱབ་འགྲོ་གི་དེ་འདྲའི་གི་དུས་ཚོད་ཅིག་ཏུ་ཆགས་བསྡད་ཡོད་རེད། དེ་སོང་ཙང་ང་རང་གཞིས་བྱེས་གཉིས་ཀྱི་གནས་བབ་གསལ་པོ་ཤེས་མཁན་ཅིག་དང་། ལྷག་པར་དུ་ན་གཞོན་ཅིག་ཡིན་པའི་ངོས་ནས་སོ་སོའི་མི་ཚེའི་ནང་གི་ད་རྩ་ཆེ་ཤོས་ཀྱི་དུས་ཚོད་གཞོན་ནུའི་གི་དུས་ཚོད་དེ་བློས་གཏོང་བྱས་ནས་ད་བོད་སྤྱི་པའི་ཆེད་དུ་ལས་དོན་བྱེད་ཀྱི་ཡིན་བསམ་པ་ཅིག་དང་བྱེད་དགོས་འདུག་བསམ་ནས་འདི་འདྲའི་གི་ད་ཅིག་བསམ་བློ་ཅིག་འཁྱེར་ནས་འདུག་བྱས་ནས་ད་རེས་སྐབས་17་པའི་དབུས་གཙང་ཆོལ་ཁའི་ཁོངས་ནས་སྤྱི་འཐུས་ལ་ལངས་ཀྱི་ཡོད་ཞུ་ཡ་དང་ནི། དབུས་གཙང་མི་མང་གི་ངོས་ནས་ང་ལ་ཡིད་ཆེས་ཀྱི་ཐོག་ནས་འོས་ཤོག་གནང་བ་ཡིན་ན། ང་རང་གི་ངོས་ནས་རྒྱ་ཆེའི་བོད་རིགས་མི་མང་གི་མངོན་འདོད་དེ་ནམ་ཡང་ཆུད་ཟོས་སུ་བཏང་གི་མེད་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།